གཏམ་སྐད་བརྡ་སྐད་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ལྟ་དྲན་ཐོག་ལ་ཡོད་བསྡད་པ་གཅིག་ལ། བཙན་བྱོལ་ནང་ལོགས་ཀྱི་ཐ་སྙད་འདྲ་བོ་བེད་སྤྱོད་བཏང་བ་ཡིན་ན། ཚ་བ་ཚ་བོ། སུལ་བ་སུལ་བ། མ་བརྗེད་པ་ཡོད་པའི་སྐབས་དེ་ལ་གཅིག་ཞུས་བཞག་ན་བསམ། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་རྒྱ་གར་ཆོས་འབྱུང་སྐད་གྲགས་ཆེན་པོ་བཀའ་དྲིན་ཆེན་པོ་དེ་བརྩམས་གནང་ས། བྲག་སྟོད་ཆོས་ཀྱི་ཕོ་བྲང་ཟེར་དེ་བོད་ཆེན་པོ་ཤར་ལྷོ་ནུབ་བྱང་ས་ཕྱོགས་ག་བ་ཡོད་མེད་ས་ཁྲ་གི་ལམ་ནས་མཛུབ་སྟོན་ཅིག་མཛུབ་མོ་ཅིག་བཙུགས་རྒྱབ་པ་ཡིན་ན། དེ་ཡག་པོ་མེད་འགྲོ་ས། གང་ལྟར་ཤེས་བྱ་གཅིག་ཤེས་བསྡད་ཀྱི་རེད་བ། པར་རིས་དང་པོ་དེ་ཅི་ཟེར་བ་ཡིན་ན། སྤྱིར་བཏང་དེ་གུ་གལ་གྱི་ས་ཁྲ་ཅིག་རེད། འོ་དེ་གི་ནང་ལོགས་ནས་ད་ས་ཡི་མཚམས་རྟགས་འདྲ་བོ་ཁ་ཤས་ཅིག་ལ་རྟགས་རྒྱབ་ཀྱི་ཡོད། བྲག་སྟོད་དགོན་པ་འདི་རེད་ཟེར་ཁོ་རང་གཅིག་པོ་གཅིག་པར་ཅིག་བསྟན་པ་ཡིན་ན་ཡང་དེ་ག་བ་ཡོད། ས་གཞོང་འདྲ་བོ་དེ་ག་བ་འཁེལ་ཡོད་མེད་དེ་ཧ་གོ་གི་མ་རེད་བ། དེ་ཡིན་དུས་ས་ཁྲ་རྒྱ་ཆེ་ཙམ་ཅིག་གི་ཐོག་ནས་གཡས་གཡོན་གྱི་ས་སྐད་གྲགས་ཆེ་ན་ཁ་ཤས་ཅིག་རྟགས་བརྒྱབ་པ་ཡིན་ན། ཁོ་ཤར་ལྷོ་ནུབ་བྱང་འདྲ་བོ་དེ་མ་འཁྲུག་ཡ་ལ་ཁྱད་པར་ཡོད་རེད་བ། དེ་ཡིན་དུས་འདི་ནང་ལོགས་ལ་ལྷ་ས། གཞིས་ཀ་རྩེ། རྟག་བརྟན། དིང་རི། དེང་སང་གི་དིང་རི་རྫོང་། བྲག་སྟོད་དགོན། ཇོ་མོ་གླང་མ། དེ་ཚོ་དེ་ཧ་ཅིག་གོ་བ་ཡིན་ན། ཨ་ནི་ཕྱོགས་ཡོངས་ནས་ག་བ་ཡོད་མེད་དེ་ཧ་གོ་ཡ་ལ་ཁྱད་པར་ཡོད་རེད་བསམ། ལྷ་ས་དེ་ང་ཚོ་བོད་ཀྱི་རྒྱལ་ས་ཡིན་ཙང་ཁོ་དེ་ས་ཡི་མཚམས་རྟགས་གཙོ་བོ་འདྲ་བོ་གཅིག་བརྩིས་ནས་དེ་ནས་ཤར་ལྷོ་ནུབ་བྱང་བརྩི་དགོས་ཀྱི་ཡོད་རེད་བ། ད་བོད་ཀྱི་ཕྱོགས་བཞི་དང་ཤར་ལྷོ་ནུབ་བྱང་བརྩི་ཡོང་དུས་བརྩི་ས་གི་ལྟེ་བ་འདྲ་བོ་དེ་ལྷ་ས་བཞག་དགོས་རེད་བ། དེ་རེད། དེ་ནས་རྟག་བརྟན་དེ་དེང་སང་གི་འགྲོ་སྟངས་ཡིན་ན་རེད། གནའ་སྔ་མོ་ཡིན་ན་རེད། གང་ལྟར་གཙང་གི་ཁོངས་སུ་གཏོགས་ཡོད་པ་ཡིན་ཙང་གཙང་གི་ལྟེ་གནས་དེ་གཞིས་ཀ་རྩེ་ཆགས་ཡོད་པ་ཡིན་ཙང་དེ་མཚམས་རྟགས་འདྲ་བོ་གཅིག་རེད། དེ་ནས་ངས་རྟག་བརྟན་ལ་རྟགས་ཅིག་རྒྱབ་ཀྱི་ཡོད། རྟག་བརྟན་དེ་ཀུན་མཁྱེན་ཏཱ་ར་ནཱ་ཐ་གི་ད་དགོན་པ་སྐད་གྲགས་ཆེ་ཤོས་ཟེར་ན་རེད། ད་ཁོང་གི་དགོན་པ་གཙོ་བོ་འདྲ་བོ་དེ་རེད་བ། འོ་དེ་ཡོད་ས་དེ་རྟགས་ཅིག་རྒྱག་གི་ཡོད། ཡར་ཀླུང་གཙང་པོ་གི་འགྲམ་འགྲམ་ལ་ཡོད་རེད། དེ་ནས་དིང་རི་རྫོང་། དེང་སང་གི་དིང་རི་རྫོང་རེད། གནའ་སྔ་མོ་ཤེལ་དཀར་རྫོང་། ད་དེ་ཚོ་དེ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་བྲག་སྟོད་དགོན་ཡོད་ས་དེ་རེད། ད་དེ་ནས་མར་ལྷོ་གི་ཕྱོགས་ལ་ཇོ་མོ་གླང་མ། ཇོ་མོ་གླང་མ་ད་ཁ་དོག་འདྲ་བོ་རེད་འདུག་བ། ངས་ཇོ་མོ་གླང་མའི་ལྷ་ཡུལ་ཟེར་ནས་བྲིས་ཀྱི་ཡོད། རྗེ་རིན་པོ་ཆེ་གི་གསུང་དེ་ཚོའི་ནང་ལོགས་ལ་གངས་རི་ཆེན་པོ་འོ་དེ་གུང་རྒྱལ་གྱི་ལྷ་ཡུལ་ཟེར་དེ་མང་པོ་ཡོད་རེད་བ། དེ་གི་བཟོ་འདྲ་བོ་བྱས་ནས་གང་ལྟར་ཇོ་མོ་གླང་མའི་གི་རི་འདེབས་ཡིན་ཙང་ཇོ་མོ་གླང་མའི་ལྷ་ཡུལ་ཟེར་ནས་ཅིག་ལབ་ཡིན་ན་ཡང་ཁྱིམ་ཚང་འདྲ་བོ་མེད་འགྲོ་བསམ། དེ་ནས་པར་གཉིས་པ་དེ་ཅི་ཟེར་ད་དེ་ནང་ལོགས་ལ་ང་རང་གི་བོད་ཡིག་གི་རྟགས་འདྲ་བོ་གསུམ་རྒྱག་གི་ཡོད། འདི་གི་པར་དེ་བྱང་ནས་ལྷོ་ལ་མར་ལྟ་ཡོང་གི་ཡོད་རེད། པར་དང་པོ་དེ་ལྷོ་ནས་བྱང་ལ་ཡར། སྤྱིར་བཏང་གི་འཛམ་བུ་གླིང་གི་ས་ཁྲ་གི་འགྲོ་སྟངས་ཡིག་ཆ་རེད། ད་འདི་ཡང་ཁོ་ལྡོག་ཕྱོགས་ནས་མར་ཅིག་བལྟས་ཡ་ཡིན་ན་ག་འདྲ་མཐོང་གི་ཡོད་མེད་དང་། ཡང་ས་ཡི་ངོས་ཟིན་སྟངས་དང་དེ་ཚོ་ཁྱད་པར་ཡོད་རེད་བ། དེ་གི་ནང་ལོགས་ནས་ད་ལྟ་གི་པར་དེ་ས་ཁྲ་ལས་བྲིས་ཀྱི་གུ་གལ་གྱི་ས་ཁྲ་གི་པར་རེད་བ། དེ་ཡིན་དུས་རི་རྒྱུད་དང་ཆུ་རྒྱུད། འབུ་དང་གཤོང་། མཐོ་ས་དང་དམའ་ས། ས་ཡི་དབྱིབས་བཟོ་ལྟ་ཚང་མ་མཐོང་གི་རེད་བ། བྱས་ཙང་བྱང་ནས་ལྷོ་ལ་མར་ལྟ་ཡོང་དུས་དིང་རི་རྫོང་ཡོད་ས་ནས་མར་བལྟས་ཡ་ཡིན་ན། བྲག་སྟོད་དགོན་པ་དེ་ཕ་གིའི་ཁ་ཐུག་ལ་ཐད་དྲངས་ན་ཏག་ཏག་འདྲ་བ་ཅིག་རེད་འདུག་བ། དེ་ནས་མར་ཇོ་མོ་གླང་མ་དེ་ཡང་ཕ་གིའི་ཁ་ཐུག་འདྲ་བ་ཅིག་འཁེལ་གྱི་འདུག་བ། དེ་ནས་བྲག་སྟོད་དགོན་པ་ཡོད་ས་གི་ད་ཆུ་ཅིག་དེ་ནས་མར་རྒྱུག་གི་འདུག་བ། ཇོ་མོ་གླང་མ་ཁ་རུ་རྒྱུག་ནས་དང་པོ་ཆུ་དེ་བྱང་ངོས་ལ་ཡར་བབས། བྱང་ནས་ཤར་ལ་མར་བབས། ཤར་ནས་དེ་ནས་ལྷོ་ལ་མར་བལ་ཡུལ་ས་ཆ་ལ་ཡང་མར་བབས་འགྲོ་གི་རེད་བ། འོ་དེ་གི་ལུང་གཤོང་དེ་ལས་ད་དིང་རི་གི་ནང་ལོགས་ནས་ཕ་རུག་ཟེར་དེ་གི་ལུང་པ་དེ་བྱེད་དུས། ད་ལྟ་བྲག་སྟོད་དེ་ཡང་ཕ་རུག་གི་ཁོངས་གཏོགས་ཆགས་ཀྱི་འདུག་བ། དེ་ནས་པར་གསུམ་པ་དེ། དེ་ལས་ཐག་ཉེ་ཙམ་ཅིག་རྒྱུ་བའི་སྐད་ཆ་རེད། བྲག་སྟོད་དགོན་ཡོད་ས་དེ་རྟགས་གསལ་པོ་ཅིག་ཤར་བསྡད་ཀྱི་འདུག་བ། མོ་ཊ་ལམ་ཁ་དང་འདུག་སེ་བྱས། དེ་ནས་གངས་ཀྱི་གངས་རི། མཐོ་བ་ཅིག་གསུམ་ཡོད་པའི་ནང་ལོགས་ནས་དཀྱིལ་མ་དེ་ཇོ་མོ་གླང་མ་རེད། པར་ནང་ནས་བལྟས་ཡ་ཡིན་ན། དེ་གསུམ་དེ་འདྲ་བོ་འདྲ་བོ་འདུག་ཡིན་ན་ཡང་ཞིབ་ཕྲ་བརྩིས་ཡ་ཡིན་ན་ད་མཐོ་ཤོས་དེ་ཇོ་མོ་གླང་མ་རེད། དེ་ཇོ་མོ་གླང་མ་དེ་དེའི་དཀྱིལ་གྱི་དེ་རེད། དེ་ཧ་མ་གོ་ཡ་གང་ཡང་མི་འདུག་ཇི་ལྟར་རྩ་བའི་གི་ད་ལུང་པ་འདི་རི་གཅིག་གི་ཡ་རྒྱབ་ངོས། རི་གི་རྒྱབ་ཟེར་ཡོང་དུས་ཡང་ཁོ་ཕྱོགས་གང་ཡང་ཡོད་ཆོག་པའི་ནང་ལོགས་ནས་བྱང་ངོས་ལ་ཡར་འཁེལ་གི་ཡོད་རེད་བ། དེ་ངས་ཡི་གེ་ནང་དུ་བ་བལྟས་ཚེ་བྲིས་ཀྱི་ཡོད་བསམ་སོང་། སྤྱིར་བཏང་ང་ཚོ་བོད་ཀྱི་ས་ཆ་གི་འགྲོ་སྟངས་ཀྱི་ཆ་ནས་འཛམ་གླིང་གི་ས་ཡི་དཀྱིལ་ཐིག་གི་བྱང་ཕྱོགས་ལ་ཡར་ཡོད་པ་ཡིན་ཙང་། རི་གཅིག་གི་རྒྱབ་ངོས་ཀྱི་བྱང་གི་ངོས་ལ་ཡར་འཁེལ་སོང་ཡིན་ན། ཉིན་སྲིབ་གཉིས་ཀྱི་ནང་ལོགས་ནས་སྲིབ་ཤས་ཆེ་བ་དང་ཉི་མ་ཕོག་ཡུན་དེ་ཏོག་ཙམ་ཐུང་བ་རེད། དེ་ཡིན་དུས་གྲང་མོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁོ་ཉི་མ་ཡུན་རིང་པོ་ཕོག་གི་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་གི་བྲག་སྟོད་དགོན་པ་འདི་ཚོ་ཡིན་ན་ཡང་ལུང་པ་རྩ་བའི་བྱང་ལ་ཡར་ཁ་བསྒྱུར་བསྡད་མཁན་ཅིག་ཡིན་ན་ཡང་རི་རྒྱུད་ཅིག་འདུག་ཚུར་གཡས་ལ་གོང་ནས་ངའི་ཡི་གེ་དེ་ནང་ལོགས་ལ་ག་བྲིས་ཡོད་ཟེར་ན། གླང་པོ་ཆེ་ཡི་སྣ་ཞགས་གཡས་སུ་འཁྱིལ་བ་འདྲ་བའི་སྟེང་དུ་ཟེར་ནས་བྲིས་ཡོད། ད་ལྟ་བོད་ཀྱི་དགའ་ལྡན་དགོན་པ་འདི་འདྲ་བོ་ཞིག་རེད་ཤག་དགའ་ལྡན་དགོན་པ་ཆགས་ས་གི་རི་དེ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། བྱང་གི་ངོས་ལ་རི་གཅིག་གི་རྒྱབ་ངོས་ཀྱི་བྱང་གི་ངོས་ལ་ཆགས་བསྡད་ཡོད་རེད་བ། བྱང་ཕྱོགས་ཟེར་ལབ་ཡ་ཡོད་མ་རེད། བྱང་ངོས་ལབ་དགོས་རེད། བྱང་གི་ངོས། རི་དེ་གི་ཡ་ངོས་ཕྱོགས་བཞི་ཡོད་པའི་ནང་གི་བྱང་གི་ངོས་ལ་ཡ་ཁ་གཏད་བསྡད་པའི་རི་གི་ལྡེབས་ལ་ཆགས་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་གི་ཆ་ནས་བལྟས་ཚེ་གྲང་བ་ཡིན་པའི་སྐད་ཆ་རེད། ཡིན་ན་ཡང་ཡང་ཁོ་རི་རྒྱུད་དེ་འདུག་ཚུར་གོང་ནས། གོས་ཀྱི་ཕྱུ་པ་འདྲ་བོ་བྱས་ན་ང་ཚོ་ཕ་ཡུལ་ནས་སྔུན་དུ་སྣུན་ཟེར་ཡ་ཆོག་རེད། འདུག་ཚུར་གོག་དགོས་རེད་བ། གང་ལྟར་གླང་པོ་ཆེ་གི་སྣ་ཞགས་ཀྱི་འདུག་ཚུར་གཡས་སུ་གོག་ཡོང་བའི་བཟོ་འདྲ་ཅིག་སྟེང་ཡོད་པ་ཡིན་ཙང་ཡང་ཁོ་ཉི་མ་ཡུན་རིང་པོ་ཕོག་པ་དང་། ལྷགས་པ་གྲང་མོ་ཞེ་དྲག་མ་ཡོང་ཡ་དེ་འདྲའི་གི་དྲོན་པོ་བསྡད་ཡ་གི་ཡང་ས་ཁོ་རང་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད་བ། འོ་ད་ལྟ་བྲག་སྟོད་དགོན་པ་དེ་དེ་ཡིན་པའི་བཟོ་འདྲ་ཅིག་འདུག་ད་ང་འདི་ལ་འགྲོ་མ་མྱོང་རེད་ད། ཡིན་ན་ཡང་ངས་འདི་ཚོ་ཆེ་རུ་དང་ཆུང་རུ་དང་སྒོར་སྒོར་ས་ར་ལས་ཁྲི་ནང་ལོགས་ནས་གཡས་ནས་བལྟས་གཡོན་ནས་བལྟས་གང་ནས་མ་ཁ་ཐུག་ནས་བལྟས་ད་ག་ས་ག་ནས་བལྟ་རེད་བ་གོ། ཨ་དེ་རེད། ང་དགོན་པ་འདི་འདྲའི་ཆགས་ས་གི་ས་འདི་ཚོ་ལྟ་བསྡད་རེད་བ། ད་ལྟ་ཇོ་ནང་གི་དགོན་པ་འདི་ཚོ་ནི་བྱང་གི་ཕྱོགས་ལ་ཡར་ཁ་གཏད་ནས་རྒྱབ་ཀྱི་ཡོད་རེད། ད་འདི་ཚོ་ཉི་མ་ག་འདྲའི་ཤར་རོགས་བྱེད་ཀྱི་ཡོད་ན་བསམ། དེ་གི་ང་ཚོ་བོད་ཀྱི་ས་ཆ་དེ་གནམ་གཤིས་གྲང་མོ་རེད་བ། དགུན་ཁ་ཡིན་ན་ད་ཉི་མ་འདི་དཔེ་བཀའ་དྲིན་ཆེན་པོ་དང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཉིན་གུང་ཉི་མ་ཤར་བ་ཡིན་ན་མཚན་ཡང་དྲོ་བ་ཡོད་རེད་གོ། དེ་དྲོད་དེ་གང་གང་ན་བསྡད་ཡོད་རེད་བ། ཉི་མ་མི་ཤར་ས་དེ་དཔེ་གྲང་མོ་ཡོད་རེད་བ། དེ་གི་ན་ར་ཁྱབ་བརྡལ་ཆེ་དྲགས་ཡིན་ན་ག་རེ་ཡིན་ན་དགོན་པ་དེ་གི་ཆགས་ས་གི་ས་ཆ་དེ་ཚོ་ངའི་བཟོ་ལྟ་འདྲ་བོ་དེ་འདུག་སེ་ལྟ་བསྡད་ཡོད་བ། ཨ་ནི་ད་ལྟ་དྭགས་པོ་དྭགས་ལྷ་སྒམ་པོ་གི་དྭགས་པོ་ལྷ་རྗེ་གི་དགོན་པ་དེ་ཚོ་ཡིན་ན་ཕལ་ཆེར་ནམ་ལངས་ནས་ས་མ་རུབ་པར་ཉི་མ་ཤར་གི་མེད་འགྲོ་བསམ་བསམ། དེ་ནས་ཕག་གྲུ་གི་གདན་ས་མཐིལ་ཡིན་ན་ཡང་ད་ཞོགས་ཀས་ནམ་ལངས་ནས་ཉི་མ་ཤར་གི་མེད་འགྲོ་བསམ་བསམ། རྦད་དེ་ཉི་མ་རྒྱུན་རིང་པོ་ཤར་ས་ཁ་ལྷོ་ལ་མར་གྱུར་ནས་རི་གི་གདན་ནས་དཔེ་དེ་འདྲ་ཡོད་རེད་བ། ཨ་ནི་དགོན་པ་ཁ་ཤས་དེ་ལས་ལྡོག་སྟེ་ཡར་བྱང་ལ་ཁ་རྐྱང་རྐྱང་བསྟན་ནས་བརྒྱབ་བསྡད་ཡ་དེ་འདྲའི་མང་པོ་ཡོང་གི་འདུག་ད་དེ་ཚོ་གི་ཁྱད་ཆོས་འདྲ་བོ་དེ་ག་རེ་ཡིན་མི་ཤེས་ཏེ། ད་གནམ་གཤིས་གྲང་མོ་གི་ཆ་ནས་དེ་ཁྱད་པར་ཏོག་ཙམ་ཡོང་གི་ཡོད་རེད་བ། དེ་ནས་པར་བཞི་པ་དེ་ད་བྲག་སྟོད་དགོན་པ་དེ་ཐག་ཉེ་ས་ནས་སྒོར་སྒོར་ས་ར་ལས་ཁྲི་གི་པར་རྒྱག་ཡོང་རྒྱུ་རེད། སྤྱིར་བཏང་སྒོར་སྒོར་ས་ར་ལས་ཁྲི་གི་པར་རྒྱག་ཡོང་དུས་ས་ཡང་མཐོན་པོ་དང་གཟེར་པོ་དང་ཕ་བོ་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་གང་ནས་མར་རྒྱག་ཡོང་ཡིན་ཙང་ཏོག་ཙམ་མར་འཇའ་འཇའ་འདྲ་བོ་ཡོད་ཡོད་འདྲ་བོ་རློམ་རློམ་འདྲ་བོ་ཅིག་ཆགས་ནས། ཡུལ་དངོས་ཀྱི་པར་རྒྱབ་པ་ནང་བཞིན་དང་མིག་གིས་མཐོང་བ་ནང་བཞིན་ད་ཡོད་མ་རེད་དེ། གང་ལ་གང་འཚམ་ཚོད་དཔག་ཐུབ་ཡ་ཅིག་ཡོད་རེད། འོ་འདི་རེད། ད་འདི་ལྷོ་གི་ངོས་ནས་ཇོ་མོ་གླང་མ་གི་ཕྱོགས་ནས་མར་བརྒྱབ་ཡོང་གི་ཡོད་རེད། དེ་ཚོ་འདུག་སེ་བརྒྱབ་ཡོང་དུས་ཁོ་རང་དགོན་པ་ཡོད་ས་དེ་ཡང་མར་ལྷོ་ལ་ཁ་བསྒྱུར་དུས་བཟོ་འདྲ་ཅིག་འདུག་བ། རྩ་བའི་གི་རི་ཁོ་རང་དང་ལུང་པ་ཆེན་པོ་ཁོ་རང་དབང་དུ་བྱས་པ་ཡིན་ན་ཡར་བྱང་ཁ་བསྒྱུར་དུ་ཡོད་རེད་དེ། ཡང་ཁོ་རང་ཆགས་ས་དེ་དེ་ཡང་ཡིན་ན་མར་ལྷོ་ལ་ཁ་བསྒྱུར་དུ་བཟོ་འདྲ་ཅིག་ལ་འདུག་སེ་སྒང་ལ་ཆགས་འདུག་བ། དེ་ནས་ཡུལ་དངོས་ཀྱི་པར་དེ་གཉིས་དེ་ཡུལ་དངོས་ཀྱི་པར་རང་རེད། དང་པོ་དེ་ཡར་གངས་ནས་མར་དགོན་པའི་ཐོད་དེ་ནས་མར་བཀྱག་འོང་རྒྱུ་ཅིག་རེད་ཤག་པར་གཉིས་པ་དེ་དགོན་པའི་གཤམ་ནས་ཡར་བཀྱག་འོང་རྒྱུ་ཅིག་རེད་འདུག་བ། འོ་དེ་གཉིས་འདི་ག་རེ་ཡིན་པ་དེ་ད་དུང་གོ་ཀུལ་ས་ར་ལེ་ཊི་གི་པར་བཞི་པ་དེ་གི་ནང་ལོགས་ལ་བལྟས་ཡ་ཡིན་ན། ཁོ་ཕར་འབྲེལ་བ་མཐུད་མི་ཐུབ་ཡ་སྐད་མི་འདུག་བ། འོ་འདི་རེད་ཤག་ད་དགོན་པ་དེ་ཡོད་ས་གི་ས་ཆ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་དིང་རི་རྫོང་ཁོངས་ནས་ཕག་གྲུ་ཡུལ་ཚོ་ཟེར་ན་རེད། ད་ཕག་གྲུ་ལ་སྔོན་མ་ཡིན་ན་ཤང་གསུམ་བཞི་ཅིག་ཡོད་རེད་ཟེར་གི་འདུག་ད་དེང་སང་ཤང་གཅིག་ཤང་ཡོད་ས་དེ་བཀྲ་ཤིས་འཛོམས་ཟེར་ཡ་གི་ས་ཆ་དེ་ཡིན་དུས་བཀྲ་ཤིས་འཛོམས་ཡུལ་ཚོ་ཁོངས་གཏོགས་འདྲ་བོ་ཆགས་ཡོད་ས་རེད། ད་གནའ་སྔ་མོ་ཡིན་ན་ང་ཚོ་ཕག་གྲུ་ལབ་ཀྱི་ན་འགྲིག་འདུག་ཕག་གྲུ་བྲག་སྟོད་དགོན་པ་ཟེར། དགོན་པ་ཁོ་རང་གི་མཚན་ལ་ཇོ་ནང་ཏཱ་ར་ནཱ་ཐ་གི་གསུང་འབུམ་ནང་ལོགས་ལ་ན་རྣམ་གྲངས་འདྲ་བོ་མང་པོ་ཅིག་བེད་སྤྱོད་བཏང་གི་འདུག་དེ་ཚོ་དེ་ཡི་གེ་ནང་ལ་བྲིས་ཀྱི་ཡོད་བསམ་སོང་། བྲག་སྟོད་ཆོས་ཀྱི་ཕོ་བྲང་། རྒྱ་གར་ཆོས་འབྱུང་གི་རྩོམ་བྱང་མཛད་བྱང་གི་ནང་ལོགས་ལ་བྲག་སྟོད་ཆོས་ཀྱི་ཕོ་བྲང་ཟེར་ནས་བྲིས་ཤག་བསམ་སོང་། ཨ་ནི་ཁོང་གི་གསུང་ཁ་ཤས་ཀྱི་ནང་ལོགས་ལ་བྲག་སྟོད་རྡོ་རྗེ་ཕོ་བྲང་ཟེར་བྲིས་ཀྱི་འདུག་ཁ་ཤས་ཀྱི་ནང་ལོགས་ལ་བྲག་སྟོད་ཡེ་ཤེས་ཀྱི་ཕོ་བྲང་ཟེར། ཨ་ནི་གསུང་རབ་གཞན་དང་གཞན་གྱི་ནང་ལོགས་ལ་བྲག་སྟོད་སྒྲུབ་སྡེ་དང་བྲག་སྟོད་དགོན་པ་དང་ད་དེ་འདྲའི་གི་གོ་མིང་འབོད་སྟངས་ཀྱི་ཆ་ནས་མ་འདྲ་བ་མང་པོ་ཡོང་བསྡད་ཀྱི་འདུག་དགོན་པ་དེ་ཕྱག་འདེབས་མཁན་དེ་འཕགས་ཡུལ་ཉང་སྟོད། ཉང་སྟོད་ཟེར་དུས་གཙང་ཉང་སྟོད་རེད་བ། ནས་ཡིན་མཁན་ཆོས་སྐུ་ནམ་མཁའ་རིན་ཆེན་ཞུ་མཁན་ཅིག་གིས་ཕྱག་བཏབ་པ་རེད་ཟེར་ནས། ད་ལྟ་དབུས་གཙང་ལོ་རྒྱུས་ཆེན་མོ་ནང་ལོགས་ལ་བྲིས་འདུག་ཡིན་ན་ཡང་ག་དུས་ཕྱག་བཏབ་པ་དང་ཕྱག་བཏབ་མཁན་གྱི་འཁྲུངས་འདས་ལ་སོགས་པ་དེ་འདྲའི་བ་ཅིག་གི་མིང་ཡིན་ས་རེད། དེ་ནས་དགོན་པ་དེ་ད་བདག་སྐྱོང་འདྲ་བྱེད་མཁན་དང་གཙོ་བོ་འདྲ་བོ་དེ་བྲག་སྟོད་ལྷ་དབང་གྲགས་པ་ཟེར། ཁོང་རེད་ཟེར། ད་བྲག་སྟོད་ལྷ་དབང་གྲགས་པ་དེ་ཀུན་མཁྱེན་ཏཱ་ར་ནཱ་ཐ་གི་ད་བླ་མ་གཙོ་བོ་འདྲ་བོ་ཅིག་བརྩི་གནང་གི་ཡོད་ཟེར་བ། ཏཱ་ར་ནཱ་ཐ་མཛད་རྣམ་ཡི་གེ་ཅིག་ཡིན་ན་འདི་ལ་ཧ་ལམ་ཐེངས་མ་20་ཅིག་ཕེབས་མེད་འགྲོ་བསམ་བསམ་དེ་ནས་འདུག་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་བཞུགས་པའི་གི་དུས་ཚོད་དེ་དུས་ཡུན་རིང་པོ་མཚམས་མཚམས་ལ་ཟླ་མང་པོ་བཞུགས་ནས་དུས་སུ་བྱས་ནས། རྒྱ་གར་ཆོས་འབྱུང་ཙམ་མ་ཡིན་པར་འདི་ལས་ཁོང་གིས་གསུང་མང་པོ་ཞེ་དྲག་བརྩམས་གནང་ཤག་མཛད་བྱང་ནང་ལོགས་བལྟས་ཡ་ཡིན་ན་ཧ་གོ་ཐུབ་ཡ་ཅིག་རེད་ཤག་བྲག་སྟོད་ལྷ་དབང་གྲགས་པ་དགོངས་པ་རྫོགས་པའི་སྐབས་སུ་ཨ་ནི་དགོན་པ་འདི་གི་ཅིག་འཛིན་སྐྱོང་ཟེར་ན་རེད། བདག་སྐྱོང་ཟེར་ན་རེད། ཁ་འཛིན་གནང་མཁན་འདྲ་བོ་དེ་ཀུན་མཁྱེན་ཏཱ་ར་ནཱ་ཐ་ལ་སོང་ནས། ཁོང་གིས་ད་མ་དེ་ནས་འདུ་ཁང་བཞེངས་ཡ་དང་ད་བླ་མའི་དགོངས་རྫོགས་དང་དེ་ནས་སྦྲགས་ནས་སྐུ་གསུང་ཐུགས་རྟེན་མང་པོ་བཞེངས་པའི་སྐོར་དེ་མཛད་རྣམ་ནང་ལ་ཡོང་གི་འདུག་ཏཱ་ར་ནཱ་ཐ་ཡིན་ན་ཁོ་རང་རང་རྣམ་ཡོད་རེད་བ། སྙིང་རྗེ་མོ་ཞིག་ཡོད། དེ་ད་ང་ཚོ་འདས་པའི་ལོ་རྒྱུས་དང་ངོ་སྤྲོད་ཙམ་གྱིས་ནི་གཙོ་བོ་ས་ཆ་དེ་ག་བ་ཡོད་མེད་དང་ད་དེ་ལས་ལོ་རྒྱུས་ཀྱི་དོན་སྙིང་འདྲ་ག་འདྲ་ཡོད་མེད། དེ་གི་ནང་ལོགས་ནས་ད་ལྟ་རྒྱ་གར་ཆོས་འབྱུང་དེ་གལ་ཆེན་པོ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ད་རྒྱ་གར་གྱི་སྐོར་ཤེས་རྟོགས་བྱེད་ཡ་ཞིབ་འཇུག་བྱེད་ཡ་ག་རེ་ཡིན་ན་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། གོ་ཡ་ལས་རྒྱ་གར་གཞུང་ཡིན་ན་རེད། ད་རྒྱ་གར་གྱི་མཁས་པ་དེ་ཚོས་རྒྱ་གར་གྱི་ལོ་རྒྱུས་རྩོམ་འབྲི་བྱེད་པའི་སྐབས་སུ་ཡང་ད་འདི་གལ་ཆེན་པོ་བརྩིས་ནས་རྩ་ཆེན་པོ་མཐོང་ཆེན་པོ་དེ་འདྲ་གནང་གི་ཡོད་རེད་ཟེར་ནས་གསུངས་འདུག་བ། བྱས་ཙང་ལོ་རྒྱུས་རྩ་ཆེན་པོ་གལ་ཆེན་པོ་སྐད་གྲགས་ཆེན་པོ་དེ་ཚོ་ག་བ་བརྩམས་ཡོད་མེད་དང་དེ་འདྲའི་དེ་ཡང་ལོ་རྒྱུས་དེ་གི་ཡང་ཆ་ལག་འདྲ་བོ་གལ་ཆེ་ཅིག་ཆགས་འདུག་བ། དེ་གས་ངས་ས་ཆ་དེ་ངོ་སྤྲོད་བྱས་ཞུ་བ་ཡིན། དེ་ནས་ཀུན་མཁྱེན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་དེ་ལྟ་ཀློག་མ་མྱོང་མཁན་ད་ཞེ་དྲག་ཡོད་ཀྱི་མ་རེད། ད་དགུང་ལོ་ཆུང་ཆུང་འདྲ་བོ་ཡིན་ན་གང་ཤེས། ད་ཡི་གེ་མི་ཤེས་མཁན་ཡིན་ན་གང་ཤེས་མ་གཏོགས། སྤྱིར་བཏང་གི་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད་ལ། དེ་ནང་ལོགས་ནས་ནང་པ་ཡིན་ཟེར་ཡོང་དུས་ཡང་རྒྱ་གར་གྱི་རྒྱལ་རབས་ཟེར་ན་མི་འདུག་ད་རྒྱ་གར་ནས་ནང་ཆོས་དར་སྟངས་དེ་ཚོ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་གི་ཆ་ནས་ཕྱོགས་འདྲ་བོ་གཉིས་གསུམ་ཅིག་གི་ཆ་ནས་སྤྱིར་བཏང་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ལས་འདི་ཁོམ་ཡ་ཆེ་ཡ་འདྲ་བོ་ཆགས་བསྡད་ཡོད་དུས། ལྟ་ཀློག་མ་མྱོང་མཁན་སོ་སོས་ལྟ་ཀློག་མ་མྱོང་ན་ཡང་འདི་གཞི་བཞག་བྱས་ནས་གཞན་གྱི་པཎ་གྲུབ་17་ལ་སོགས་པ། ད་བོད་ཀྱི་ཆོས་བརྒྱུད་དེ་ཚོ་བྱུང་སྟངས་ལ་སོགས་པ་དེ་ཚོ་གཞན་གྱིས་བཤད་བཞག་པ་གོ་མ་མྱོང་མཁན་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ རྒྱ་གར་ཆོས་འབྱུང་དེ་ཀུན་མཁྱེན་ཏཱ་ར་ནཱ་ཐ་དགུང་ལོ་ཆུང་ཆུང་སྐབས་སུ་བརྩམས་འདུག་ནི་ཁ་སང་མཛད་བྱང་དེ་པར་བརྒྱབ་དུས་མ་གཏོགས་ནམ་རྒྱུན་ལོ་ཚིགས་དང་དེ་འདྲའི་གི་ན་དོ་སྣང་ཟེར་མཁན་བྱུང་མི་འདུག་དགུང་ལོ་34སྐབས་སུ་བརྩམས་པ་ཡིན་ཟེར་ཡོང་དུས་ཞེ་དྲག་གི་དགུང་ལོ་ཆུང་ཆུང་འདྲ་མ་རེད། ཁོང་རྒྱ་གར་ལ་ད་ཕེབས་མྱོང་ཡོད་མ་རེད། ཕལ་ཆེར་ཕེབས་པའི་ལོ་རྒྱུས་མི་འདུག་བསམས་སོང་། ཡིན་ན་ཡང་ད་རྒྱ་གར་གྱི་སྐད་དང་དེ་འདྲས་སྦྱངས་གནང་ཡོད་པའི་སྐོར་དེ་ཟེར་གྱི་འདུག་བ། ད་གཙོ་བོ་དེ་ཁོང་ལ་སྐབས་དེ་དུས་རྒྱ་གར་གྱི་ལོ་རྒྱུས་གཉིས་གསུམ་ཅིག་རག་འདུག་བ། ད་དེའི་ལོ་རྒྱུས་དེ་ཚོ་དེང་སང་རག་གི་ཡོད་ས་མ་རེད། མ་ག་དྷའི་པཎྜི་ཏ་སང་བཟང་པོ་དང་། དེ་ནས་བང་ག་ལ་གི་པཎྜི་ཏ་ཅི་ཅི་ཅིག་བརྩམས་པའི་རྒྱ་གར་གྱི་ལོ་རྒྱུས། པཱ་ལ་ཡན་ཆད་དང་སེ་ན་རྒྱལ་རབས་ཡན་ཆད་ཀྱི་ལོ་རྒྱུས་ཆ་ཚང་ཆ་ཚང་དང་། རྒྱ་གར་གྱི་མཁས་པ་ཅི་ཅི་ཅིག་གིས་ཡང་རྒྱ་གར་གྱི་ལོ་རྒྱུས་གཙོ་བོ་ཆོས་ཕྱོགས་ནས་བཤད་རྒྱག་ཡིན་ས་རེད། དེ་འདྲའི་ཅིག་ཁོང་གི་རྒྱ་གར་གྱི་ལོ་རྒྱུས་གསུམ་རག་འདུག་བ། དེ་ལྟར་དེ་ཚོ་ཅིག་བལྟ་ཡོང་དུས་ང་ཚོ་བོད་ཀྱི་དེ་སྔོན་ལས་རྒྱ་གར་གྱི་ལོ་རྒྱུས་འདྲ་བོ་ད་གཙོ་བོ་དེ་ཆོས་ཕྱོགས་དང་འབྲེལ་ནས་འདུལ་བ་གི་ཡིན་ན་སྡོམ་རྒྱུན། ཨ་ནི་ཆོས་ལུགས་ག་རེ་ཡིན་ན་ཆོས་བརྒྱུད་དེ་གི་དབང་ལུང་མན་ངག་ག་རེ་ཡིན་ན་བརྒྱུད་པ་འདྲ་བོ་ཅིག་དེད་དགོས་ཀྱི་ཡོད་རེད་བ། དེ་ཚོ་བཤད་སྟངས་དེ་ཚོ་དེ་ཏག་ཏག་བསྡད་མེད་གཟིགས་ནས་ཁོང་གིས་བརྩམས་གནང་ཡོད་པ་ཅིག་རེད་ཤག་ད་རྒྱ་གར་གྱི་མཁས་པ་དེ་ཚོ་བརྩམས་བཞག་པའི་ལོ་རྒྱུས་དེ་ཚོ་དེང་སང་རག་པ་ཡིན་ན། ཡང་ཇོ་ནང་དགོན་པ་དེ་ཚོར་འགྲོ་མཁན་ཡོད་ན་བལྟས་ནས་བཙལ་ཡིན་ནས། ཁ་ཤས་རྒྱ་དཔེ་ཡིན་སྲིད་པ་རེད། བོད་ཡིག་ནང་མེད་པ། དཔེ་རིན་ཐང་ཆེན་པོ། རྒྱ་གར་གཞུང་འདྲ་བྱས་ན་ད་དེ་འདྲས་ཅིག་རག་ཡིན་ན་ད། དངུལ་སྤང་ཡིན་ན་མི་ལན་དང་བི་ལན་དེ་འདྲས་སྐད་ཆ་རེད་འདུག་བ། འོ་བྱས་ཙང་ཁོང་ལ་ད་གཞན་ལ་མེད་པའི་གི་དཔེ་ཆ་རྩ་ཆེན་པོ་དེ་འདྲས་ཁ་ཤས་ཅིག་རག་ནས། རྒྱ་གར་ཆོས་འབྱུང་དེ་བརྩམས་པ་ཡིན་ཟེར། ད་དེ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཏཱ་ར་ནཱ་ཐ་ཟེར་ཡོང་དུས། བོད་གངས་ཅན་གྱི་ཡུལ་འདི་ལ་མཁས་པ་གནམ་གྱིས་ས་བཀབ་པ་ལྟ་བུ་ཡོད་པའི་ནང་ལོགས་ནས་ད་དཔེ་དང་ཚད་བཟུང་ས་འདྲ་བ་ཅིག་ཆགས་བསྡད་ཡོད་རེད་བ། ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པ་ཚང་མས་ཀུན་མཁྱེན་ཏཱ་ར་ནཱ་ཐ་ཟེར། ཡང་ན་ཇོ་ནང་ཀུན་མཁྱེན་ཟེར་ནས་ལབ་ཀྱི་ཡོད་རེད། ད་ཀུན་མཁྱེན་ཟེར་དུས་ཧ་གོ་རེད་བ། ཀུན་མཁྱེན་མང་པོ་ཞེ་དྲག་ཡོད་མ། ཀུན་མཁྱེན་ཏཱ་ར་ནཱ་ཐ། ཀུན་མཁྱེན་འཇམ་དབྱངས་བཞད་པ་ཟེར་བའི་བཟོ་འདྲ་བོ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ། བོ་དོང་ཐམས་ཅད་མཁྱེན་པ། བུ་སྟོན་ཐམས་ཅད་མཁྱེན་པ་ཟེར་བའི་བཟོ་འདྲ་བོ། མཁས་པ་དེ་ཚོ་མཚན་འདོགས་སྟངས་མ་འདྲ་མ་འདྲ་བ་ཡོད་རེད་བ། ཁོང་དགུང་ལོ་4མ་རེད་ཀྱི་བར་དུ་ལ་ཞལ་མ་གྲགས་པ་ཡིན་པའི་བཟོ་འདྲ་ཅིག་གསུང་གི་ཡོད་རེད། ཕ་མ་ཚང་མ་སེམས་ཁྲལ་བྱེད། དེ་འདྲའི་བྱས་བསྡད་པའི་སྐབས་སུ་ད་དགུང་ལོ་4ཟིན་མ་ཟིན་དེ་འདྲ་ནས་ནི་ཞལ་གྲགས་ཡང་འགོ་ཚུགས། ཞལ་གྲགས་ཡོང་དུས་ང་ཇོ་ནང་ཀུན་དགའ་གྲུབ་མཆོག་གི་ཡང་སྲིད་ཡིན་ཟེར། ཡང་སྲིད་ཟེར་ནས་ལབ་ཡོད་ན་མེད་ན་ཡིན་ཟེར། འོ་འདུག་སེ་བྱས་ནས་ད་སོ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 ་ཡང་སྲིད་སྤྲུལ་སྐུ་ངོས་འཛིན་བྱེད་ཡག་རེད་ཀྱི་ནང་ལོགས་ནས་ཡང་དཔེ་མཚོན་འདྲ་བོ་གཅིག་དྲངས་འདུག་བ། ཁོང་འཁྲུངས་ས་དེ་ཕ་རྒྱལ་དེ་རེད། དབུས་དང་གཙང་གི་ས་མཚམས་ཇོ་མོ་ཁ་རག་ཟེར་གྱི་ཡོད་རེད། ད་དེ་གི་འདབས་ཡུལ། ཞིབ་ཕྲ་སོང་བ་ཡིན་ན་དབུས་ཀྱི་ཆར་གཏོགས་པ་དེ་འདྲ་ཅིག་ལ་འཁྲུངས་པ་ཡིན་ཟེར་གྱི་ཡོད་རེད་བ། ད་ལྟ་ཁོང་གི་བླ་མ་བྲག་སྟོད་ལྷ་དབང་གྲགས་པ་ཟེར་དེ་འཁྲུངས་ས་དེ་ངས་ཡག་པོ་རྩད་ཆོད་མ་སོང་། རྣམ་ཐར་དེ་ཚོའི་ནང་ལོགས་ལ་སྟོད་མངའ་རིས་དང་མི་རིང་བ་མོན་ག་རེ་ནས་ཅི་ཅི་ཅི་འཁྲུངས་ཟེར་གྱི་འདུག་དེ་བྱེད་དུས་ད་ལྟ་གློ་མུ་ཟི་ཐང་གི་ཁོངས་གཏོགས་ཡིན་ན་མིན་ན། ད་གློ་དང་དོལ་པོ་དང་དེ་ནས་ཡོད་རེད་བ། དེ་ཚོའི་ཕྱོགས་ལ་མོན་ཟེར་དེ་ནས་འདུག་བ། ད་དེ་བ་ཅི་མེད་འགྲོ་བསམ་བསམ་ཅིག་རེད། དོལ་པོ་གི་གཡས་གཡོན་དེ་བ་ཅིག་ལ། ཁོང་ཇོ་ནང་གི་ཆོས་བརྒྱུད་དེ་ཚོ་ཉམས་བཞེས་གནང་སྟངས་དང་ཡང་ཏོག་ཙམ་འབྲེལ་བ་མེད་འགྲོ་བསམ། སྤྱིར་བཏང་ངས་ལྷ་དབང་གྲགས་པ་ག་བར་འཁྲུངས་ས་ཡིན་ངས་ཞིབ་ཕྲ་ཅིག་ཤེས་མ་སོང་ད། ད་ཏཱ་ར་ནཱ་ཐ་ཟེར་ཚར་དུས་ད་ང་ཚོ་དངོས་གནས་ངོམ་ཆོག་ཡ་འདྲ་བོ་ཅིག་ཕྱི་གི་མི་ལ་ཐུག་པ་ཡིན་ན། བོད་པ་སྤྱི་ཡོངས་ཀྱི་སྤྱི་ནོར་འདྲ་བོ་ཅིག་ངོམ་ཆོག་ཡ་གི་ད་མཁས་དབང་ཅིག་ཆགས་བསྡད་ཡོད་རེད་བ། རིག་པའི་གནས་ལྔ། ཁོང་གི་གསུང་གི་ནང་ལོགས་ལ་དཀའ་བའི་གནས། རིག་པའི་གནས་ལྔ་གི་ནང་ལོགས་ནས་འདི་མ་འདུས་ཟེར་གཅིག་མེད་པ་ཞུ་འདུག་བ། ཨོ་ད་ཁོང་གི་ལོ་རྒྱུས་དང་རྣམ་ཐར་ཞིབ་ཕྲ་འདྲ་བོ་ཞུ་མི་དགོས་པ་བྱས། ངས་གཙོ་བོ་དེ་རྒྱ་གར་ཆོས་འབྱུང་རྩོམ་ས་གི་ས་ཆ་དེ་ངོ་སྤྲོད་ཞུ་བའི་ཁུལ་ཡིན།